ངས་མཁའ་འགྲོ་མ་འགྲོ་བ་བཟང་མོའི་རྣམ་ཐར་ཟིག་བཤད་ལ། མཁའ་འགྲོ་མ་འགྲོ་བ་བཟང་མོའི་རྣམ་ཐར་ཟིག་བཤད་ན། ད་ཁྱེད་ཆོ་ཡིད་སེམས་གཏོད་ལ། སེམས་གཞན་ན་མ་གཡེང་བ་ཉན་ཡག་ཞིག་མ་གཏོགས། ལུས་འདི་གི་སྤྱིར་བཏང་སེམས་གཞན་ན་འཁྱམས་སོང་དུས། དེ་འཕྲོ། ད་ངས་བཤད་ནོ་འདི་ཡིད་སེམས་སྟེང་འབབ་ནི་མ་རེད། དེའི་སྟབས་ཀྱིས་ཡིད་སེམས་ལྷོད་ལ་བོ་གཅིག་ཉོན་དྲ། ད་ངས་རྣམ་ཐར་འདི་གཅིག་བཤད་ལ། མཁའ་འགྲོ་མ་འགྲོ་བ་བཟང་མོའི་ཚོགས་ན། དམ་ཡིག་ལྗང་ཁུ་ལས་འཁྲུངས་ཤིང་དམ་ཡིག་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྙིགས་མའི་དུས་ཀྱི་མྱི་ཐམས་ཅད་པོ་ཚེ་ཐུང་ནོ་གི་དུས་ར། སྔོན་གྱི་མྱི་ཐམས་ཅད་པོ་ཚེ་ལོ་100་ཐུབ་ནོའི་དུས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཐུབ་པའི་དབང་པོ་སྐུ་མྱ་ངན་ལས་འདས་ནས། ལོ་1500་ཙམ་འདས། མུ་སྟེགས་ཀྱི་བསྟན་པ་ཐམས་ཅད་པོ་བསྣུབས་པ་ལས། ད་མུ་སྟེགས་མཁན་གྱིས་སངས་རྒྱས་ཀྱི་བསྟན་པ་ཐམས་ཅད་བསྣུབས་བཏང་ཟིག། དེའི་ཚེ་ཡེ་ཤེས་ཀྱི་མཁའ་འགྲོ་མ་ལས། འཇའ་འོད་དྲ་སྤྲིན་དཀར་གྱི་གུར་ཕུབ་ནོའི་ནང་གི། སེམས་ཅན་ཐམས་ཅད་ལ་ཐུགས་རྗེ་གི་སྤྱན་གྱིས་ཅིག་བལྟས་དུས། འཇིག་རྟེན་གྱི་ཁམས་འདི་ན། སྟོན་པ་ཐུབ་པའི་དབང་པོའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་སྡོད་ས་གི་གནས་དེ་བཟང་བོ་ར་ཡོད་གི། ར་ར་ཡུལ་མཎྜལ་སྒང་ཟེར་གྱི་ས་ཆ་དེ་ན་ཆོས་ཀྱི་སྒྲ་མི་དར་གི། དགེ་འདུན་གྱི་སྡེ་མི་ཚུགས་གི། ལྷ་ཐུགས་རྗེ་ཆེན་པོ་སྒོམ་མི་ཤེས་གི། གཟུངས་སྔགས་ཡི་གེ་དྲུག་མ་འདྲེན་མི་ཤེས་ཤིང་། སེམས་ཅན་ཐམས་ཅད་ཀྱི། ད་ང་བདག་ར་ང་རྩོད། ད་ང་བདག་ར་ང་རྩོད་ཟེར་ན་རང་གིས་རང་ག་རྩིས་ཆེ་རྒྱུ། འདི་ངི་ཡིན་འདི་ཁྱོའི་རེད་ཟེར་ནས། ད་ས་རྩོད་ར་ཆུ་རྩོད་མང་བོ་བརྒྱབ་ནས། ཞེ་སྡང་ར་ཁོང་ཁྲོ་ར་ང་རྒྱལ་གྱི་དབང་དུ་སོང་བ་རྣམས། འཕྲོ་ཕྱིན་ཆད་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་ཟིག་མྱོང་དགོས་རྒྱུར་ཐུག་ག་ཤ་རེད། དེ་མ་ཐག་ཏུ་ཡེ་ཤེས་ཀྱི་མཁའ་འགྲོ་མས་ཐུགས་ཁྲལ་དཔག་ཏུ་མེད་པ་མཛད་ཚུལ། ད་ཡེ་ཤེས་ཀྱི་མཁའ་འགྲོ་མས་སེམས་ཅན་གྱི་དོན་དུ་ཁོང་རིགས་ཀྱི་ཐུགས་ཁྲལ་སེམས་ཅན་ཡིན་ནི། སླར་ཡང་ཕྱིར་ར་དྲན་པ་སོས་ནས། སྐྱེ་འགྲོ་སེམས་ཅན་ཀུན་འཁོར་བ་དང་ངན་སོང་དུ་མི་འགྲོ་བའི་མཆོད་རྟེན་ལྟ་བུ་ཟིག་འགྱུར་རྒྱུ་གི་སྨོན་ལམ་བཟང་བོ་ཟིག་བྱུང་ན། ཡུམ་བྲམ་ཟེ་མཛེས་མས། ད་གང་ལྟར་ཀྱང་མཁའ་འགྲོ་མ་གིས་འགྲོ་བ་སེམས་ཅན་ཐམས་ཅད་ལ་བརྟེན་ས་གི་སྐྱབས་མགོན་ཟིག་ག་འགྲོ་བའི་མཆོད་རྟེན་དུ་འགྱུར་བའི་ལུས་རྟེན་དེ་མོ་བཟང་བོ་ཟིག་ད་འཇིག་རྟེན་འདི་གི་ལེན་ཐུབ་ཡེ་དགོ་གི་བསམ་མས་ཁོང་རིགས་ཀྱི་སྨོན་ལམ་བཏབ་ནས་སྐབས་དེ། ད་ཨ་ཟོ་ས་ཐོག་འཇིག་རྟེན་གྱི་བཤད་རྒྱུ་རེད་བོ། ཡུམ་བྲམ་ཟེ་མས། ཡུམ་བྲམ་ཟེ་མ་ཟེར་གྱི་ཟོ་གི་དེའི་ནུབ་མོ་ཉལ་སྡོད་ནོ་གཉིད་ལམ་ཤིན་ཏུ་བཟང་ཡེ། ནངས་དུས་ཡར་ར་ལངས་ནས་ར། ད་མི་རྒན་རྒད་པོ་བྲམ་ཟེ་གློ་བོའི་དྲུང་དུ་སོང་ཡར་ར་སྐད་ཆ་འདི་བྱས་ནི། ཡབ་གཅིག་ཉོན་དང་བྲམ་ཟེ་གློ་བོ་ལགས། བདག་ལུས་སྔར་ལས་ཡང་ཞིང་དགའ་སྤྲོ་ཆེ། ཁྱད་པར་གྱི་གཉིད་ལམ་བཟང་བོ་འདི་ལྟར་བྱུང་། བདག་གི་སྙིང་ནས་ཉི་ཟླ་གཉིས་ཤར་ནས། གླིང་བཞི་གི་གླིང་ཕྲན་ཐམས་ཅད་མཐོང་བ་དང་། དབུས་ཀྱི་རི་བོ་མཆོག་རབ་རྩེ་མོ་ནས། དམ་པའི་ཆོས་ཀྱི་སྒྲ་ཆེན་བསྒྲགས་པ་དང་། ལྷ་ཡི་བུ་དང་བུ་མོ་རྣམས་ཀྱིས་ཀྱང་། བདག་ལ་ཁྲུས་ཆབ་གསོལ་མཁན་མི་གཅིག་བྱུང་། བརྟག་པ་རྨི་ལམ་དེ་ཡི་བཟང་ལུགས་ལ། བདག་ལ་བློ་འཁྲུལ་ཤེས་པ་བྱུང་བ་འདྲ། བྲམ་ཟེ་མོ་གི་གཉིད་ལམ་དུ་ཡར་བཤད་ཚིག། ངའི་ལུས་འདི་སྔུན་ན་བལྟས་ན་ར། ལུས་ཁམས་ཡང་ནོ་དགའ་སྤྲོ་ཆེ་ནོ། ཁྱད་པར་དུ་མོའི་གཉིད་ལམ་བཟང་བོ་འདི་མོ་ཟིག་རྨིས་ད། ངའི་སྙིང་ནས་ཉི་མ་ཟླ་བ་གཉིས་ཤར་རེ། གླིང་བཞི་གླིང་ཕྲན་ཐམས་ཅད་པོ་མྱིག་གིས་རིག་ནི་ཟིག་གི་ལོག་ད། དབུས་ཀྱི་རི་བོ་མཆོག་རབ་ཀྱི་རྩེ་མོ་ནས་དམ་པའི་ཆོས་ཀྱི་སྒྲ་ཆེན་བསྒྲགས་གོ་གི། ལྷ་ཡི་བུ་དང་བུ་མོ་ཐམས་ཅད་ཀྱིས་ངའི་ལུས་ཁྲུས་ཡེ་གོ་གི། འདི་མོ་གཉིད་ལམ་ཟིག་རྨིས་ཚུལ་བལྟས་ན། ངའི་ལུས་ཞ་ཡིས་འཁོར་རྒྱུ་ཨེ་ཡིན་ན་ཟེར་དུས། བྲམ་ཟེ་གློ་བོ་ཐུགས་དགའ་ཡི་བསྡད་བཞག་གི་བྲམ་ཟེ་ཡུམ་ལ་ཕྱིར་ར་འདི་ཟེར་ནི། ཡུམ་གཅིག་ཉོན་དང་བྲམ་ཟེ་མཛེས་མ་ལགས། རྒན་རྒོན་གཉིས་ཀྱི་འདོད་པའི་དོན་འགྲུབ་བྱུང་། ད་ནི་རང་ཟས་སོ་ལ་རང་གིས་འཁོན། ཟས་ངན་སྤོང་བའི་མཚམས་ལ་ནན་ཏན་གྱིས། བྱང་ཆུབ་སེམས་དཔའི་སྤྲུལ་བ་འབྱོན་ལས་ཆེ། བྲམ་ཟེ་གི་བཤད་རྒྱུ། ཡ། ང་ཉོན་དྲ་བྲམ་ཟེ་མཛེས་མ་ལགས། ད་རྒན་རྒོན་གཉིས་ཀྱི་འདོད་དོན་འགྲུབ་སོང་ནི་རེད། ད་ནི་ཁྱོད་རང་གི་ཟ་མ་ཟོ་རང་གི་གོན་རྒྱུ་གོན། སྲས་ངན་པ་མཛེས་མ། ཡུལ་མཛོད་ནན་ཏན་བྱེད་དོ་དྲ་བྱང་ཆུབ་སེམས་དཔའི་སྤྲུལ་བ་ཟིག་འཁྲུངས་རྒྱུ་ངོ་མ་རེད་ཟེར་ནས། བྲམ་ཟེ་མ་གི་ཡང་ཡབ་ཀྱི་བཀའ་བཞིན་དུ་སྐུ་མཚམས་དམ་པོའི་ངང་བཞུགས་འདུག་དེ་ནས་ཟླ་བ་གསུམ་སོང་བས། ཡུམ་གྱི་ལྷུམས་ནས་བྱིས་པའི་འདུར་སྐད་ཅིག་སྨྲས་སོ། མ་གི་ལུས་ཁོག་གི་ཞ་ཡི་དེ་ཟླ་བ་གསུམ་འགོར་དུས་ཨ་མའི་ཁོག་གི་ནང་གི་ཐ་ར་སྐད་ཆ་འདི་བཤད་ཟིག་ཨོཾ་མ་ཎི་པདྨེ་ཧཱུྃ། འགྲོ་བ་སེམས་ཅན་ཐམས་ཅད་ངན་འགྲོའི་སྡུག་བསྔལ་དང་ཁ་བྲལ་ནས་བདེ་སྐྱིད་དང་ལྡན་ནས་སྨོན་ལམ་ཟེར་ནི་ཟིག་ཨ་མ་གི་ཁོག་པའི་ནང་གི་སྒྲ་གྲགས་དུས་བྲམ་ཟེ་མཛེས་མ་ཤིན་ཏུ་སྐྲག་གིས་བྲམ་ཟེ་གློ་བོའི་དྲུང་བ་སོང་བས་བཤད་ཟིག་ཡབ་གཅིག་ཁྱོས་ཉོན་དྲ་བྲམ་ཟེ་གློ་བོ་ལགས། ངའི་ལུས་ཁོག་ན་ཡོད་ནོའི་ཞ་ཡི་འདིས། ཟླ་བ་གསུམ་གི་ཐོག་གི་སྐད་ཆ་འདི་བཤད་གི། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་འགྲོ་བ་སེམས་ཅན་ཐམས་ཅད་ངན་འགྲོའི་སྡུག་བསྔལ་དང་བྲལ་ནས་བདེ་བ་དང་ལྡན་པར་གྱུར་ཅིག་ཟེར་གི། ད་འུ་གཉིས་ཀ་གཞོན་སོ་དཀར་གི་སྐབས་ཞ་ཡི་ཟིག་ཨེ་ཡོད་ལ་བསམ་ནི་རེད་ར་མེད་སོང་ནི་རེད། ད་རྒན་པོ་སྐྲ་དཀར་གི་སྐབས་སུ་ཞ་ཡི་ཟིག་ཡོང་རྒྱུ་འདི་བྱང་ཆུབ་སེམས་དཔའི་སྤྲུལ་བ་ཟིག་གང་ཡིན། འདི་བོད་ཧར་རྒྱལ་པོའི་ཆོ་འཕྲུལ་ཟིག་ཨེ་ཡིན་ན། ད་རྒྱ་གར་རྒྱལ་པོའི་ཁྲི་མ་སྐུ་དབང་ཆེ་ནི་རེད། ད་ནི་ང་ལྟས་ངན་ཟིག་སྐྱེ་རྒྱུ་ཁོ་ཐག་རེད། མོའི་མགོ་རྒྱ་ཁྲམ་ཟིག་ར་བོད་ཁྲམ་ཟིག་ཧོར་ཁྲམ་ཟིག་ར་གསུམ་ཡོང་རྒྱུ་ཁས་ཉེན་ཆེ་གི། བྲག་རི་མཐོན་པོ་ཟིག་གི་རྩེ་གི་མཆོང་གཏོང་བ་བསམ་གི། ཆུ་བོ་ཆེན་པོ་ཟིག་གི་སྟེང་ང་ལྕེབ་གཏོང་བ་བསམ་གི། རང་མཚོན་རང་ང་རྒྱབ་བས་ཤི་གཏོང་བ་བསམ་གི། སྡུག་བསྔལ་ཅན་མ་ང་སློབ་སྟོན་ཟིག་བྱོས་ཟེར་དུས། ཡབ་གི་ཕྱིར་ར་འདི་ཟེར་ཟིག་ཡ། ཡུམ་གཅིག་ཉོན་དྲ་བྲམ་ཟེ་མཛེས་མ་ལགས། ཁྱོད་སེམས་ཁྲལ་ཡེད་མི་དགོ་གི། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་རྒྱུ་འདི། བོད་ཁ་བ་ཅན་གི་བྱང་ཕྱོགས་ན་ཡི་དམ་ཐུགས་རྗེ་ཆེན་པོ་ཟེར་རྒྱུ་ཟིག་བཞུགས་ཡོད་ནི་རེད། སྐུ་མདོག་དཀར་རོ་ཅན་གི་རི་དྭགས་པགས་པ་མནབས་འདུག་ནི་ཟིག་ཞལ་ནས་མ་ཎི་ཡི་གེ་དྲུག་མའི་ཆོས་སྒྲ་སྒྲོག་ནི་རེད། ད་བུ་ཟིག་སྐྱེས་རྒྱུ་ན་ཐུགས་རྗེ་ཆེན་པོའི་སྤྲུལ་བ་ཡིན་རྒྱུ་རེད། བུ་མོ་ཟིག་སྐྱེས་ན་ཡེ་ཤེས་མཁའ་འགྲོའི་རྣམ་སྤྲུལ་ཡིན་རྒྱུ་རེད། ད་ནི་ཁྱོད་རང་ཟས་ཟོ་ལ་རང་གོས་གོན། སྲས་ངན་སྤོང་བའི་མཚམས་ནན་ཏན་བྱོས། བློ་ཕུགས་བསམ་པའི་དོན་ཆེན་འགྲུབ་རྒྱུ་རེད་ཟེར་ཟིག་ཡང་ཡབ་ཀྱི་བཀའ་བཞིན་དུ་སྐུ་མཚམས་མ་བསྡད་བཏང་ནི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་དེ་ནས་ཟླ་བ་དགུ་ར་ཉི་མ་10་ཐམ་པ་འགོར་ནས་ཚེ། ས་ཕོ་སྤྲེལ་གི་ལོ། དུས་བཟང་བོའི་ཚེས་པ་10་ཐམ་པའི་ཉི་མ། ཡུམ་ཨ་མ་གི་སྐུ་ལུས་ལ་སྡུག་བསྔལ་དང་ན་ཁོ་ཅི་ཡང་མེད་པའི་ངང་ནས་མཆན་ཁུང་གཡས་པའི་རྩིབ་ལོགས་ཀྱི་སྲས་མོ་ཟིག་འཁྲུངས་བཏང་ཟིག་དེ་མ་ཐག་ཏུ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་གསུངས་ཟིག་བར་སྣང་ཁམས་ནས་འཇའ་ར་འོད་སྤྲིན་དཀར་གི་གུར་ཁང་ཕུབ། མ་དང་ཡེ་ཤེས་མཁའ་འགྲོ་སྡེ་ལྔ་གི་མགྲིན་གཅིག་ཏུ་འདུས་ནས། མཚན་ན་ཡང་མཁའ་འགྲོ་མ་འགྲོ་བ་བཟང་མོ་ཟེར་བཏགས་བཏང་ཟིག་མཆོད་པའི་བྱེ་བྲག་འདྲ་མི་འདྲ་རྣམ་པ་སྣ་ཚོགས་འབུལ་བས། དེ་ནས་ནམ་མཁའ་གི་མཁའ་འགྲོ་སྡེ་ལྔ་གིས་མཁའ་འགྲོ་མ་འགྲོ་བ་བཟང་མོ་ལུང་བསྟན་འདི་གསུངས་ནི། བྲམ་ཟེ་བུ་མོ་འགྲོ་བ་བཟང་མོ། ཁྱོད་འཇིག་རྟེན་གྱི་ཁམས་འདི་ན་བསྟན་པ་སྔ་དར་དྲ་བར་དར་ཕྱི་དར་དྲ་གསུམ་ཡོད། བསྟན་པ་སྔ་དར་གྱི་དུས་སུ། ཁྱོད་ཡུལ་མན་དྲལ་སྒང་ང་སོང་བའི་རྒྱལ་པོ་ཀ་ལ་དབང་བོ་ར། བཙུན་མོ་ཧ་ཅང་མ་དང་བཅས་པའི་དུས་མཚུངས། དེའི་བར་དུ་ཁྱོད་སྲས་ལྕམ་སྲིང་གཉིས་འཁྲུངས་པ། བསྟན་ལ་དར་དུས་སུ་བདུད་ཀྱི་བར་ཆད་ཆེན་པོ་ཡོད་པས། དྲིན་ཆེ་བའི་ཕ་མ་ར་གདུང་ལྟེ་བའི་བཟའ་ཟླ་ཤ་ནས་ཆད་པའི་བུ་ཚ་གི་ཚོགས་གང་ལ་ཡང་ཁྱོད་སེམས་མ་ཆགས་ཨ། ཁྱོད་བར་སྣང་མཐོངས་སུ་འཕུར་ར་ཤོག་གང་དུ་འཕུར་དགོ་གི་ཟེར་ན། ནུབ་ཕྱོགས་མཁའ་འགྲོའི་གླིང་དུ་ཡེ་ཤེས་ཀྱི་མཁའ་འགྲོ་སྡེ་ལྔ་བསྒོམས་ནས་འཕུར་ཤོག་ཟེར་ཟིག་དེ་ནས་མཁའ་འགྲོ་མ་ནམ་མཁའ་གི་དེ་དག་ཐམས་ཅད་འཇའ་ཡལ་བ་ལྟར་དུ་བུད་སོང་ནི། སྲས་མོ་མཁའ་འགྲོ་མ་འགྲོ་བ་བཟང་མོ་དེ་སྐུ་འཁྲུངས་མ་ཐག་ཏུ། ཡབ་ཡུམ་གཉིས་ལ་གཏམ་གཞན་ཅི་ཡང་མི་བྱེད་ལ། ཐོག་མ་རུ་ཡབ་ཡུམ་གཉིས་ཀ་མཁའ་འགྲོ་མ་འགྲོ་བ་བཟང་མོའི་ཆོས་འདི་གསུངས་ནི། ཡབ་གཅིག་ཉོན་དང་བྲམ་ཟེ་བློ་ལགས། ཚེ་འདི་མི་རྟག་ནམ་མཁའི་གློག་དང་འདྲ། ཡུན་རིང་མི་འདུག་འཆི་བ་མྱུར་དུ་ཡོང་། སྤྱི་བོར་ཡི་དམ་ཐུགས་རྗེ་ཆེན་པོ་བསྒོམ། ཆོས་ཀྱི་སྙིང་པོ་ཡི་གེ་དྲུག་མ་དྲོངས། རྟག་ཏུ་རང་གི་སེམས་ལ་ཡང་ཡང་བལྟས། རྒྱུན་དུ་བྱམས་དང་སྙིང་རྗེས་མ་བྲལ་བར། སེམས་ཉིད་སྙིང་རྗེའི་ངང་ལ་ཆེར་གཏོད་ཅིག་མཁའ་འགྲོ་མ་འགྲོ་བ་བཟང་མོ་གིས་ ཡ། ཉོན་དང་བྲམ་ཟེ་ཧ་མ་གཉིས་ཀ། མྱི་ཚེ་འདི་མི་རྟག་པ་ཡིན་ནོ་ནམ་མཁའི་གློག་འཆའ་ནི་ར་གཅིག་ཡིན། ཡུན་རིང་བོ་འདུག་ཁོམ་ནི་མ་རེད། འཆི་བ་མགོ་ཐོག་ག་ཐོན་ལ་ཡོད་ནི་རེད། དེའི་སྟབས་ཀྱིས་སྤྱི་བོར་ཡི་དམ་ཐུགས་རྗེ་ཆེན་པོ་སྒོམ། ཆོས་ཀྱི་སྙིང་བོ་མ་ཎི་ཡི་གེ་དྲུག་མ་དྲོངས། དུས་རྒྱུན་དུ་རང་གིས་རང་གི་སེམས་མ་ཡང་ཡང་བལྟས། དུས་རྟག་ཏུ་བྱམས་དང་སྙིང་རྗེའི་ཁ་མ་བྲལ། སེམས་ཉིད་སྙིང་རྗེ་གི་ངང་ཆོས་སྟོན་གསུངས་ནས། ཡང་ཡབ་ཡུམ་གཉིས་ཀ་འདི་གསུངས་ཟིག། ཡུམ་གཅིག་ཉོན་དང་བྲམ་ཟེ་མཛེས་མ་ལགས། ཚེ་འདི་མི་རྟག་ལྡུམ་རའི་མེ་ཏོག་འདྲ། ཡུན་རིང་མི་སྡོད་མྱུར་དུ་འཆི་དགོས་འདུག། ཉིན་གྱི་དུས་སུ་སྣང་སྟོང་དབྱེར་མེད་བསྒོམ། མཚན་གྱི་དུས་སུ་གསལ་སྟོང་འཛིན་མེད་བསྒོམ། འགྲོ་བ་ཀུན་ལ་བྱམས་དང་སྙིང་རྗེ་བསྒོམ། ནོར་ལ་སྙིང་པོ་མི་འདུག་སྦྱིན་པ་ཐོངས། རྒྱུན་དུ་ཡི་དམ་ཐུགས་རྗེ་ཆེན་པོ་བསྒོམ། ཆོས་ཀྱི་སྙིང་པོ་ཡི་གེ་དྲུག་མ་དྲོངས། ཡང་ཨ་མ་མཛེས་མ་ལགས། མྱི་ཚེ་འདི་མི་རྟག་པ་ལྡུམ་རའི་མེ་ཏོག་ར་གཅིག་ཡིན་ནི་རེད། ཡུན་རིང་མི་འདུག་མྱུར་དུ་འཆི་དགོ་ནི་རེད། ད་ཉིན་དཀར་རང་སེམས་གཏན་ལ་ཕབ་བས་བླ་མ་ཡི་དམ་དབྱེར་མེད་དུ་སྤྱི་བོའི་གཙུག་ཏུ་སྒོམ་རྒྱུ། འགྲོ་བ་སེམས་ཅན་ཐམས་ཅད་ལ་བྱམས་དང་སྙིང་རྗེ་སྒོམ་རྒྱུ། རྒྱུ་ནོར་ལོངས་སྤྱོད་ལ་སྙིང་པོ་མེད་ནོ་གི་སྦྱིན་པ་གཏོང་རྒྱུ། རྒྱུན་དུ་ཡི་དམ་ཐུགས་རྗེ་ཆེན་པོ་སྒོམ། ཆོས་ཀྱི་སྙིང་པོ་མ་ཎི་ཡི་གེ་དྲུག་མ་དྲོངས་གསུངས་ནས་ཡབ་ཡུམ་གཉིས་ཀྱང་ཐུགས་ཤིན་ཏུ་དགའ་ཟིག། དེ་ནས་སྐྱེས་སོང་། ད་ཞི་མོ་ཡར་ལག་ཆགས་ཨ་མ་གི་ནུ་མ་ལྡུད་དགོ་གི་བསམ་མས། ཀ་ཤི་ཀའི་རས་བཟང་ན་བཟའ་གསོལ་ནས། མཁའ་འགྲོ་མ་འགྲོ་བ་བཟང་མོ་དེ་སྐུ་མཚམས་ཀྱི་ངང་ན་བཞུགས་འདུག། ད་མཁའ་འགྲོ་མ་འགྲོ་བ་བཟང་མོ་འཁྲུངས་ཚུལ་བཤད་བཏང་ནི་རེད། འདིའི་སྐབས་འདི། ད་ཡུལ་མན་དྲལ་སྒང་གི་རྒྱལ་བོ། རྒྱལ་བོ་ཀ་ལ་དབང་ཟེར་རྒྱུ་ཟིག། རྒྱལ་བོ་དེས་དར་བོ་ཆེ་དགུང་སྔོན་མཐོངས་པ་ཤར། དུང་མོ་ཆེ་བར་སྣང་མཐོངས་ནས་བུས། རྔ་བོ་ཆེ་ཕོ་བྲང་རྩེ་གི་གདོང་བས། ཡུལ་མན་དྲལ་སྒང་གི་མངའ་འོག་གི་བློན་འབངས་ཐམས་ཅད་པོ་འདུས་ཡོང་དུས། རྒྱལ་བོས་བློན་འབངས་ཐམས་ཅད་ལ་གཏམ་འདི་བཤད་ཟིག། ཀ་ཡེ་ཉོན་དང་འདིར་འཚོགས་བློན་འབངས་རྣམས། ཉི་མ་སང་དང་གཅིག་ཞིག་གནངས་དང་གཉིས། གཞིས་ཀྱི་ལྷ་ཉིན་དཀར་པོ་ཤར་བའི་ཚེ། ཕྱི་ར་བྱེད་པར་འགྲོ་དགོས་ཡིད་ལ་བཟུང་། ཡ། ང་ཉོན་དྲ་འདིར་འཚོགས་བློན་འབངས་ཚོ། ཉི་མ་སང་ཉིན་འདྲ་གཅིག་གནངས་ཉིན་འདྲ་གཉིས། གཞིས་ཀྱི་ལྷ་ཉིན་དཀར་པོ་ཤར་ནས་སྐབས་དེ། རི་མཐོན་པོའི་གསེར་ཞྭ་གོན་ནོ་ར་མཉམ་དུ། ད་ཁྱི་ར་བ་ཐམས་ཅད་པོ་རི་དྭགས་བདའ་གི་འགྱོ་དགོ། མེ་མདའ་ར་མདའ་གཞུ། རང་རང་སོ་སོའི་ཁྱིམ་གི་འཁུར་རྒྱུ་ཡོད་པ་གྲ་འགྲིག་བྱོས། མེད་ནི་ཐམས་ཅད་ལ་ང་རྒྱལ་བོའི་བང་མཛོད་གིས་སྟེར་ར། ཁྱོད་བློན་འབངས་ཐམས་ཅད་ཀྱི་འགྲོ་རྒྱུ་གི་གྲ་འགྲིག་བྱོས་ཟེར་ཟིག། དེ་ནས་བློན་འབངས་ཐམས་ཅད་པོ་འདུས། བློན་པོ་ཐམས་ཅད་ཀྱི་རྒྱབ་ན་བློན་པོ་ཀྲི་ན་འཛིན་ཟེར་རྒྱུ་ཟིག་ནོ་དེས། པུས་མོའི་ལྷ་ང་ས་བཙུགས་གིས་ལག་པ་གཉིས་ཀ་ཐལ་མོ་སྦྱར་རེ་རྒྱལ་བོ་ཡར་བཤད་ནི། ཀྱེ་ཀྱེ་གསོན་དང་རྒྱལ་བོ་རིན་པོ་ཆེ། ཀ་ལ་དབང་བོ་བདག་ལ་བཀའ་སྙན་གསོན་དང་། རྒྱལ་བོའི་ཕྱི་ར་མ་སྐྱོན་ཅིས་ཀྱང་ཤོག། རྒྱལ་བོ་ཁྱོད་ཀྱི་ཕྱི་ར་ག་སྐྱོན་ཟེར་ན། མཐའ་བཞིའི་རྒྱལ་ཁག་རྣམས་ཀྱིས་སྨད་ནས་ཡོང་། གྲོང་བ་ཕལ་བའི་ཕྱི་ར་ག་རྒྱབ་ཟེར་ན། སྐྱེ་བོ་ཀུན་གྱིས་གཅིག་གྲོགས་ཁྱད་གསོད་བྱེད། རྒྱལ་བོའི་ཕྱི་ར་བྱས་ནས་ག་ལ་འགྲིག། བློན་པོ་ཀྲི་ན་འཛིན་གྱིས་བཤད་རྒྱུ། རྒྱལ་བོ་རིན་པོ་ཆེ། ཀ་ལ་དབང་བོ་ཁྱོས་ང་གཅིག་ཉོན། རྒྱལ་བོ་ཁྱེད་ཀ་རི་དྭགས་བདའ་གི་སོང་ན་གང་བ་གཅིག་འགྲིག་ནས། རྒྱལ་བོ་ཁྱེད་ཀ་རི་དྭགས་པ་ཡི་བཏང་ན། མཐའ་བཞིའི་རྒྱལ་ཁབ་ཐམས་ཅད་ཀྱིས་གོ་ན་རྒྱལ་བོ་ཀ་ལ་དབང་བོ་རི་དྭགས་པ་རེད་ཟེར་ནས་ཁྱོད་སྨད་རྒྱུ་རེད། ཁྱོད་མཐོང་ཆུང་བྱེད་རྒྱུ་རེད། རང་ཁའི་གི་གྲོང་བ། རང་ཁའི་གི་སྐྱེ་བོ་ཕལ་བ་ཟིག་གིས་སོང་བའི་རི་དྭགས་བདའ་ན་ར་སྐྱེ་བོ་སེམས་ཅན་ཀུན་གྱི་གཅིག་གྲོ་བའི་གནས། སྡིག་པ་མི་འཛེམ་ནོ་ངན་པ་ཟེར་ཆི་མོ་ཁྱད་གསོད་ལས་གོ་གི། དེའི་སྟོབས་ཀྱིས་རྒྱལ་བོ་ཁྱེད་ཕྱི་ར་འགྱོ་རྒྱུ་སྐྱུར་ར་ཐོངས། ཁྱེད་ཀ་རྔོན་པ་ཡིན་ན་གཏན་ནས་འགྲིག་ནི་མ་རེད་ཟེར་ཡ་ར་ཞུས་དུས། རྒྱལ་བོ་ཀ་ལ་དབང་བོ་ཐུགས་ཤིན་ཏུ་མ་དགའ་ནས་བློན་པོ་ཀྲི་ན་འཛིན་ན་ཕྱིར་ར་བཤད་ཟིག། ཀ་ཡེ་ཉོན་དང་འདིར་འཚོགས་བློན་འབངས་རྣམས། ང་ཅག་རྒྱལ་བོའི་སྨྲ་བ་ལན་གཅིག་ཡིན། རྒྱལ་བོའི་བཀའ་དང་རི་གཟར་རྦབ་རྡོ་འདྲ། རྦབ་རྡོ་གྱེན་དུ་ལྡོག་པའི་དཔེ་མི་སྲིད། རྒྱལ་བོའི་བཀའ་དང་ཆུ་བོ་ཆེན་པོ་འདྲ། ཆུ་བོ་གྱེན་དུ་ལྡོག་པའི་དཔེ་མི་སྲིད། བློན་འབངས་ཀུན་གྱི་གཏམ་དེ་བདེན་ན་ཡང་། མཐའ་བཞིའི་རྒྱལ་ཁག་རྣམས་ལ་ཕར་ལྟོས་དང་། ཡ། ང་ཉོན་དྲ་འདིར་འཚོགས་པའི་བློན་འབངས་ཆོ། ང་རྒྱལ་བོའི་བཤད་ནོ་ལན་གཅིག་ཡིན། ང་རྒྱལ་བོའི་བཀའ་ར་རི་གཟར་གི་རྦབ་རྡོ་གཉིས་ཀ་འདྲ་འདྲ། རྦབ་རྡོ་ངོ་ཡར་ར་རིལ་རྒྱུ་གི་དཔེ་མི་སྲིད། ང་རྒྱལ་བོའི་བཀའ་ར་ཆུ་བོ་ཆེན་པོ་གཉིས་ཀ་འདྲ་འདྲ། ཆུ་ངོ་ཡར་ར་བཞུར་རྒྱུ་གི་དཔེ་མི་སྲིད། ཁྱོད་བློན་འབངས་ཐམས་ཅད་ཀྱི་བཤད་ནོའི་གཏམ་དེ་བདེན་ན་ར། མཐའ་བཞི་གི་རྒྱལ་ཁག་ཐམས་ཅད་ལ་ཁྱེད་ཆོས་ཅིག་ལྟོས་ར། རྒྱལ་ཁབ་རེ་རེ་ནོར་བུ་དོན་དང་ལྡན་པ་རེ་རེ་ཡོད་ནི། ང་རྒྱལ་བོ་ཀ་ལ་དབང་བོ་བཤད་རྒྱུ་ན་ནོར་བུ་གི་རིགས་ནི་གང་ཡང་མེད་གི། ང་ནོར་བུའི་རིགས་ཟིག་ཡོད་ནོ་ཆུ་མོ་ལྕགས་ཁྲ་ཨ་ཕྱི་འདི་ལས་མེད་གི། ཆུ་མོ་ལྕགས་ཁྲ་ཨ་ཕྱི་ཟེར་རྒྱུ་འདི་ཆི་ཟིག་གི་ནོར་བུ་རེད། འདི་རི་དྭགས་བདའ་ཆེད་གི་ནོར་བུ་རེད། ད་ངས་སྡིག་སྤྱོད་ཆི་ར་མ་ཡེད་ན། ང་ཆུ་མོ་འདི་ཡོད་ནོ་གི་དགོས་དོན་མེད་གི། རང་རང་ཐ་སོ་གི་ཁ་རོག་སྡོད་ལ་འགྱོ་རྒྱུའི་གྲ་སྒྲིག་བྱོས་ཟེར་ནས་རྒྱལ་བོ་གི་ཉན་ཁ་མ་ཉན་ཟིག། དེ་ནས་རྒྱལ་བོ་དེའི་བཀའ་བབས་ནོ་ལྟར་དུ། གཞེས་ནིང་གི་ཉི་མ་རྒྱལ་བློན་འཁོར་འབངས་དང་བཅས་པ་ཐམས་ཅད་མེ་མདའ་ར་མདའ་གཞུ་ཁྲོམ་ཆི་ལེ་བའི་ངང་ནས། ཆུ་མོ་ལྕགས་ཁྲ་ཨ་ཕྱི་ཟེར་རྒྱུ། ད་ཁིར་གི་ནོར་བུ་ཟིག་ཡིན་ཟེར་གོ་ནོ་དེའི་ཆུ་མོ་ལྕགས་ཁྲ་ཨ་ཕྱི། རི་དྭགས་ཟིག་གཉིས་ཀི་རིག་ཚུལ་ཐམས་ཅད་ཤོར་གི་མི་འཇུག་ནི་དེ་མོ་ཟིག་ཡིན་ཟིག། དེ་ཆི་ལེ། ད་རྒྱལ་བློན་ཐམས་ཅད་པོ་རི་དྭགས་བདའ་གི་སོང་བས། རྒྱ་གར་གི་རི་ཐམས་ཅད་ལ་རི་དྭགས་རྩ་ཟིག་ར་མ་རྙེད་ཟིག། རྒྱ་ར་མོན་གི་མཚམས་ཟིག་ན་རི་ཆེན་པོ་ཟིག་ཡོད་ནོ་དེ་ན། རི་དྭགས་ཁ་ཁ་མང་ང་ཟིག་ཡོད་ནོ་རིག་གི། ཆུ་མོ་ལྕགས་ཁྲ་ཨ་ཕྱི་དེ་བཏང་བཏང་ཟིག། དེའི་ཉི་མ་ཁ་ཁ་37ཟིན་སོང་ཟིག། ཉི་མ་དགོང་མོ་གྲིབ་སོ། གྲིབ་མ་ཆུ་ཐོག་བ་ཐོན་དུས། ཆུ་མོ་དེ་ནམ་མཁའི་འཇའ་ཡལ་བ་བཞིན་དུ་གར་སོང་ཆ་མེད་དུ་བུད་སོང་བས། ད་རྗེས་མགོ་གང་འཁོར་སོང་མི་ཤེས། ད་རྒྱལ་བོ་གི་ནོམ་པ་རྩ་ཡ་བོ་ཆུ་མོ་ལྕགས་ཁྲ་ཨ་ཕྱི་ཟེར་གོ་ནོ་བོར་སོང་ནི་རེད་གོ། དེ་དུས་རྒྱལ་བ་ཀ་ལ་དབང་ཐུགས་ཁྲལ་ཆེན་པོ་ཡེད་ནས། སེམས་ཅན་གི་ངང་ནས་བློན་པོ་ཐམས་ཅད་ལ་གཏམ་འདི་བཤད་ཟིག། བློན་པོ་ཚོགས་རྣམས་ཚུར་ཉོན་དང་། དེ་རིང་ཉི་མའི་འཁོར་ལོ་ལ། ལྕགས་ཁྲ་ཨ་ཕྱི་བྲལ་ནས་སོང་། འདི་མེད་ཐབས་མེད་པའི་ནོར་བུ་ཡིན། ལྕགས་ཁྲ་ཨ་ཕྱི་མ་རྙེད་པར། ཁོ་ཡུལ་དུ་འགྲོ་རེ་ཤི། དོ་ནུབ་རི་རྩེ་འདི་རུ་ཉལ། སང་ཉིན་ནམ་ལངས་ཉི་ཤར་ལ། ལྕགས་ཁྲ་ཨ་ཕྱི་འཚོལ་དུ་འགྲོ། རྒྱལ་བོ་གི་ཡ་བློན་འབངས་ཚོགས་ཐམས་ཅད་པོས་ང་ཉོན། དེ་རིང་གི་ཉི་མའི་འཁོར་ལོ་འདི་ངི་ཆུ་མོ་ལྕགས་ཁྲ་ཨ་ཕྱི་ར་ཁ་བྲལ་སོང་ཟིག། ང་རྒྱལ་བོ་མེད་ཐབས་མེད་པའི་ནོར་བུ་རིན་པོ་ཆེ་ཁུར་བོ་ཡིན། ཆུ་མོ་ལྕགས་ཁྲ་ཨ་ཕྱི་ལག་མ་རྙེད་ན། ད་ང་ཡུལ་འབྱོར་གོ་རི་མགོ་འདི་གི་ཤི་རྒྱུ་ཡིན། དོ་ནུབ་རི་རྩེ་འདི་གི་ཨ་ཅོ་ཉལ་བཏང་ངས། ཉི་མ་སང་ཉིན་གི་ནམ་ལངས་གི་ཉི་ཤར་ལ་ལྕགས་ཁྲ་ཨ་ཕྱི་བཙལ་གི་འགྱོ་ཟེར་ནས། དེའི་དགོང་མོ་དེ་རྒྱལ་བློན་འབངས་རྣམས་ཀྱིས་རང་རང་གི་མདའ་གཞུ་སྙེ་མགོ་ཡེ་ལས་རི་མགོ་དེ་གི་ཉལ་བཏང་ཟིག། ཕྱི་ཉིན་ནམ་ལངས་པའི་ཚེ། རྒྱལ་བོ་གི་བློན་པོ་ཀྲི་ན་འཛིན་ན་གཏམ་འདི་བཤད་ནི། བཀའ་ཡི་ཉོན་དང་བློན་པོ་ཀྲི་ན་འཛིན། བློན་པོ་ཡར་ལ་ལོངས་ལ་སོ་གཅིག་སྟེ། མྱི་སྐད་ཁྱི་སྐད་ཅི་འདྲ་འདུག་སྟེ། ཆུ་མོའི་རྐང་རྗེས་འདྲ་ཡང་འདུག་ཚོལ། ཡ་ང་ཉོན་དྲ་བློན་པོ་ཀྲི་ན་འཛིན། བློན་པོ་ཡར་ལོངས་པ་རི་མཐོ་ས་སོང་བ་སོ་ཟིག་བྱོས་ར། མྱི་སྐད་ཁྱི་སྐད་འདྲ་གོ་རྒྱུ་ཨེ་ཡོད་གི། ཆུ་མོའི་རྐང་རྗེས་འདྲ་རིག་རྒྱུ་ཨེ་ཡོད་གི། ཟེར་དུས་བློན་པོ་ཀྲི་ན་འཛིན་གྱིས་རྒྱལ་བོའི་བཀའ་བཞིན་དུ་གུས་པའི་སྒོ་གི་ཡར་ལངས་ཡིན། ཕྱོགས་ཐམས་ཅད་ལ་བལྟས་ཟིག་ར། མྱི་སྐད་དྲ་ཁྱི་སྐད་ཙིག་གོ་རྒྱུ་མེད་གི། ཆུ་མོའི་རྐང་རྗེས་ཙམ་ཟིག་ལག་རྙེད་རྒྱུ་མེད་གི། སླར་ཡང་བློན་པོ་ཀྲི་ན་འཛིན་རི་མཐོན་པོའི་རྩེ་མོ་སོང་བས། ཕྱོགས་ཐམས་ཅད་ལ་ནན་ཏན་ཆེན་པོའི་སྒོ་གི་བལྟས་དུས། ཤར་ཕྱོགས་ཐག་རིང་ཐག་རིང་ཐག་རིང་གི་ནགས་གསེབ་ཚ་ན། ནགས་གསེབ་སྟུག་པོའི་ཁྲོད་ན། ས་གཞི་ཐམས་ཅད་པོ་ལག་མཐིལ་ལྟར་དུ་ཁོད་སྙོམས་ས་ན། ཁང་བ་ཆུང་ཆུང་ཟིག་ག་བཀོད་པ་ཡག་པ་ཞིག། ལ་ཁ་ན་ཏོ་གི་གཡང་ཟིག་ཆགས་གི་བསྡད་ཡོད་ནོ་རིག་ཟིག། བློན་པོ་གི་སེམས་མ། ཆི་མོ་དུ་ཟིག་ན་མེད་ལ་བསམ་མེ། ཕྱིར་ར་ཡོང་བའི་རྒྱལ་བོ་བཤད་ནི། གསོན་དང་རྒྱལ་བོ་རིན་པོ་ཆེ། མངའ་བདག་མི་དབང་ཆེན་པོ་བདག་ལ་གསོན། མྱི་སྐད་ཁྱི་སྐད་གང་ཡང་མི་གདའ་ལ། ཁྱི་མོའི་རྐང་རྗེས་འདྲ་ཡང་མི་འདུག་གི། ཁྱི་མོ་མཆོད་མེད་རི་བོ་མཐོན་པོར་འཛེགས། རི་བོ་མཐོན་པོའི་རྩེ་ནས་ཕར་བལྟས་པས། ཤར་ཕྱོགས་ནགས་གསེབ་སྟུག་པོ་ཞིག་གི་ཁྲོད། ས་ཁོད་སྙོམས་ལ་ཁང་ཁྱིམ་བཀོད་པ་ལེགས། གནམ་མཐོངས་དུ་ཞག་སྔོན་མོ་འཁྱིལ་ལེ་འདུག། དེ་ན་ཁྱི་མོ་ཡོད་པ་ག་འདྲ་བཟོ་འདུག། ཡ། ང་ཉོན་དྲ་རྒྱལ་བོ་རིན་པོ་ཆེ། མངའ་བདག་མི་དབང་ཆེན་པོ། མྱི་སྐད་ཁྱི་སྐད་གང་ཡང་གོ་རྒྱུ་མེད་གི། ཁྱི་མོའི་རྐང་རྗེས་འདྲ་ཡང་རིག་རྒྱུ་མེད་གི། ཁྱི་མོ་བཙལ་རྒྱུའི་ཆེད་དུ་ང་རི་བོ་མཐོན་པོའི་ཁ་འཛེགས་ཡས། རི་བོ་མཐོན་པོའི་རྩེ་ནས་ཧ་ར་བལྟས་དུས། ཤར་ཕྱོགས་ནགས་གསེབ་སྟུག་པོ་ཟིག་གི་ཁྲོད་ན། ས་གཞི་ཐམས་ཅད་པོ་ལག་མཐིལ་ལྟར་དུ་མཉམ་ས་ཟིག་ན་ཁང་ཁྱིམ་བཀོད་པ་ཡག་པ་ཟིག་ཡོད་གི། ནམ་མཁའི་མཐོངས་ན་དུ་ཞག་སྔོན་པོ་ཟིག་སྔོ་ཆེ་ལེ་འཁྲིགས་འདུག་གི། ངི་ཁོག་པ་འདང་རྒྱག་ཚུལ་ཡིན་ན་ཁྱི་མོ་དུ་ཟོ་ན་ཨེ་ཡོད་ལ་བསམ་མེ་ཕྱིར་ར་ཁྱེད་ཀ་བཤད་གི་ཡོང་ནི་ཡིན་ཟེར་ཟིག། རྒྱལ་བོ་ཐུགས་ཤིན་ཏུ་དགའ་ཡི། རྒྱལ་བོས་བློན་པོ་གྲི་སྣ་འཛིན་ན་ཁ་ཕྱིར་ར་འཁོར་རེ་འདི་ཟེར་ནི། ང་ཡི་སྙིང་གི་སེམས་འདྲིས་བློན་པོ་ཁྱོད་རིག་པའི་གནས་ལྔ་ལ་ཤིན་ཏུ་མཁས་པས། ཁྱོས་བཤད་ནོ་ལྟར་དུ། ཁྱོས་བཤད་སའི་ས་དེ་ན་ད་ཁྱི་མོ་ཡོད་ནི་ཡིན་རྒྱུ་རེད་ཟེར་ནས། རྒྱལ་བོ་བློན་པོ་འབངས་འཁོར་ཐམས་ཅད་ཀྱིས། རྒྱ་གར་ཙན་དན་ཧེ་རུ་ཀ་བྱ་བའི་ནགས་ཁྲོད་དེ་བྱ་ཟིག་བུད་སོང་ཟིག། དེའི་ནགས་ཁྲོད་ཁོད་སྙོམས་ས་དེ་ན་ཁང་བ་བཀོད་པ་ལེགས་པ་ཟིག་ཡོད་ནོ། ངས་ད་ཤེས་བཤད་རྒྱུ། མཁའ་འགྲོ་མ་འགྲོ་བ་བཟང་མོ་འཁྲུངས་སོ་གི་ཁྱིམ་དེར། དེའི་བྲམ་ཟེ་བཟང་གི་སྒོ་ཁ་རྒྱལ་བོ་ཀ་ལ་དབང་བོ་ཐོན་ནས། དེ་ན་ཁྱི་མོ་གི་རྐང་རྗེས་འདྲ་བ་ཟིག་ཡོད་ནོ་རིག་གིས། བློན་པོ་གྲི་སྣ་འཛིན་གིས་ཁང་བ་གི་སྒོ་རྡུངས་ཟིག། ཡུད་ཙམ་འགོར་རེ། ཁང་བའི་འོད་དཀར་གི། བྲམ་ཟེ་རྒད་པོ་ལོ་ལོ་ལོན་མགོ་དུང་ལྟར་དཀར་བ། མྱིག་བཟོ་གཡུ་ལྟར་དུ་སྔོན་པོ་ཅན། ཁ་ནང་ན་སོ་མུ་ཏིག་ཙམ་མེད་ནི་ཟིག། ལག་རྟེན་ན་འཁེན་ནས། ད་ཡིན་གི་སྒོ་ཐོན་བཏང་ཟིག། དེའི་སྐབས་དེ་རྒྱལ་བོ་གི་སྐེ་གི་ཀ་བའི་ནང་གི་བཀྲ་ཤིས་ཁ་བཏགས་ཁྱད་དུ་འཕགས་པ་ཟིག་ཡོད་ནོ་བླངས། འོག་གི་རྩེ་མོ་དག་གིས་རྒྱལ་བོ་ཀ་ལ་དབང་བོ་གིས་བྲམ་ཟེ་རྒན་པོ་དེ་བཤད་ནི། བྲམ་ཟེ་རྒད་པོ་ཚུར་ཉོན་དང་། ང་ནི་ཡུལ་ཕྱོགས་མན་དྲ་ལ་སྒང་ནས་ཡིན། ང་ཡི་མྱིང་ལ་ཀ་ལ་དབང་བོ་ཟེར། ཁ་རྩང་ཉི་མའི་སྔ་དྲོ་ལ། དགེ་མེད་ལས་ངན་ཆུ་ར་ཞིག། ཁ་ཁ་37བསད། ཉི་མ་དགོང་མོར་སོང་བའི་དུས། ཁྱི་མོ་བོར་ནས་མ་རྙེད་པས། དེ་རིང་ཉི་མའི་སྔ་དྲོ་ལ། ཁྱི་མོ་ལྕགས་གྲབས་ཤིག་འཚོལ་དུ་ཡོང་། ཁྱི་མོའི་རྐང་རྗེས་བྲམ་ཟེ་སྒོ་དྲུང་གསལ། ང་ཡི་ཁྱི་མོ་འཕྲལ་མར་སྤྲོད་རོགས་མཛོད། བྲམ་ཟེ་རྒན་པོ་ཁྱོས་ང་ཉོན། ང་ཡུལ་ཕྱོགས་མན་དྲ་སྒང་གི་ཡིན། ངའི་མྱིང་ང་ཀ་ལ་དབང་བོ་ཟེར་ནས། ཁ་རྩང་ཉི་མའི་སྔ་དྲོ་ལ། ད་དགོས་དོན་མེད་པར་ལས་ངན་ཁྱི་ར་རྔོན་པ་ཡེད་གི་ཡོང་ནི་ཡིན། ཁ་ཁ་37བསད་ལས་ཉི་མ་དགོང་ཁ་སོང་དུས་ཁྱི་མོ་ལྕགས་ཁྲ་ཨ་ཕྱི་བོར་སོང་མ་རྙེད། དེ་རིང་ཉི་མའི་སྔ་དྲོ་ཁྱི་མོ་ལྕགས་ཁྲ་ཨ་ཕྱི་བཙལ་གི་ཡོང་དུས་ཁྱེད་ཀྱི་སྒོ་ཁ་ན་ཁྱི་མོ་གི་རྐང་རྗེས་ཡོད་གི། དེས་ན་མྱུར་བ་མྱུར་དུ་ངའི་ཁྱི་མོ་ཕྱིར་ར་སྤྲོད་ཟེར་ཟིག། བྲམ་ཟེ་རྒད་པོ་དེ་ཤིན་ཏུ་སྐྲག་སོང་བས། ཨོ། རྒྱལ་བོ་ཀ་ལ་དབང་བོ་ཁོང་རིགས། ཁྲིམས་ལ་གནས་ཤིང་སྐུ་དབང་ཆེ་ནི། ངས་བལྟས་ན་དཔལ་ཚ་ནོ་ཆུ་ལས་འབའ་དྲག་ནོ། རྟ་རྔ་ལས་ཉག་ཕྲ་ནོ། ཡུངས་དཀར་ལས་རི་ཞིམ་ནོ། བག་ཕྱེ་ལས་རྩི་ཞིམ་ནི་ཟིག་ཡིན་ནོ་སྔོན་ན་གོ་མྱོང་ནི། མྱིག་གིས་རིག་མ་མྱོང་ཟིག། ད་ཐེངས་རྒྱལ་བོ་ཀ་ལ་དབང་བོ་སྒོ་དྲུང་དུ་བྱོན་དོན་མེད་བསམ་སྟེ། རྒད་པོ་དེ་ལུས་འདར་ཞོར་ར་སྒོ་ཕྱེ་ནས་ཕྱིར་ར་ཡོང་ཡིན། བིས་མགོ་གཉིས་ཀ་ས་བཙུགས་ཡིན། ལག་པ་གཉིས་ཀས་ཐལ་མོ་སྦྱར་ཡིན། ད་ཡར་ར་བཤད་ཟིག། ཀ་ལ་དབང་བོ་སྙན་གསོན་དང་། བདག་ཅག་གིས་ཤིང་ལྐོག་པའི་བཟའ་མི་གཉིས། གཞོན་ནུའི་དུས་ནས་འཕེལ་ཡོད་ཅན་ཞིག་མིན། ད་ནི་རྒས་འཁོགས་འཆི་ལ་ཁ་ཐུག་པའི་ཚེ། རྒྱལ་བོའི་ཁྱི་མོ་ལྕགས་ཁྲ་བྱས་ཏེ། འཐུང་ཡང་མ་འཐུང་ཤེས་ཀྱང་མ་ཤེས་ལགས། མཐོང་ན་ཆི་མོ་གི་ཕྱིར་མི་ཤེས་ལགས་ཏེ། རྒྱལ་པོ་ཆེན་པོ་ཐུགས་ཡིད་མི་ཆེས་ན། བདག་གི་ཁྱིམ་གྱི་ནང་ལ་གཟིགས་སྐོར་ཞུ། ཀ་ལ་དབང་པོ་རིན་པོ་ཆེ། ང་རྒན་རྒོན་བཟའ་མི་གཉིས་ཀ་ཆུང་དུས་ནས་གཞན་གྱི་ནོམ་པ་ར་དེ་མོ་ཧམ་རྩོད་རྒྱག་ནི་རྩ་བ་ནས་མིན། ད་ནི་རྒན་རྒོན་གཉིས་ཀ་འཆི་རྒྱུ་ཉི་མ་ཐོན་འདུག་གི། རྒྱལ་པོའི་ཆི་མོ་ལྕགས་ཁྲ་ཨ་ཕྱི་དེ་རིག་ཡང་མ་རིག་ར་ཤེས་ཀྱང་མ་ཤེས་ལགས། རིག་ན་ང་གཉིས་ཀ་ཆི་མོ་གི་དགོས་དོན་མེད། རྒྱལ་པོ་རིན་པོ་ཆེ་ཁྱེད་ཀ་ཐུགས་ཡིད་མི་ཆེས་ན་ངི་ཁྱིམ་མ་ཡར་ལྟ་གི་ཤོག་ཟེར་ཟིག། དེ་ནས་ཁང་བའི་སྒོ་ཕྱེས་དུས། རྒྱལ་པོ་དཔོན་གཡོག་རྣམས་ཀྱིས་ཁང་བའི་ནང་དུ་བྱོན་ནས། དེ་ན་ཁྱིམ་ཁུག་གང་ས་ཡོད་ས་ཆི་མོ་ཙ་ཟིག་ར་མ་རྙེད་ཟིག། སྒོ་གསུམ་ཡོད་ནོའི་བར་གཅིག་ན། བྲམ་ཟེ་རྒན་མོ་ཡང་ལོ་ལོན་ལོ་ལོན་མགོ་དུང་ལྟར་དཀར་བ། མིག་གཡུ་ལྟར་སྔོ་བ། ཁ་ན་སོ་མུ་ཏིག་ཙམ་ཡང་མེད་པ། ལུས་ལག་རྟེན་ན་འཁེན་ནས་ལངས་དགོས་ནི་ཟིག་གི་མ་ཎི་བཏོན་ནས་བསྡད་བཞག་གོ་གི། རྒྱལ་པོའི་ཐུགས་དགོངས་པ། བྲམ་ཟེ་རྒན་རྒོན་འདི་གཉིས་ཀ་འདི་མོ་ཟིག་ཚེ་རིང་གི། ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་གི། འདི་ཡི་དམ་ཐུགས་རྗེ་ཆེན་པོའི་བྱིན་རླབས་ཟིག་ཡིན་རྒྱུ་རེད། བསམ་མེད་རྒྱལ་པོ་ཡང་དད་པ་སྐྱེས་ཟིག་ར། ཡིན་ན་ར། རྒྱལ་པོ་ཁུར་གི་ཆི་མོ་མ་རྙེད་ནོའི་སྟོབས་ཀྱིས་སེམས་སྐྱ་ཡོད་ནོའི་སྟོབས་ཀྱིས། དེ་ན་སྒོ་ཁུར་ཟིག་ལྕགས་ལོང་རྒྱབ་བཞག་གི། དེ་དུས་རྒྱལ་པོ་གིས་སྒོ་དེ་ཟིག་གིས། སྒོ་འདི་ཕྱེས་ཟེར་ཟིག། དེ་ནས་བྲམ་ཟེ་རྒན་མོས་སྒོ་འདི་ཕྱེས་དང་། ངའི་ཆི་མོ་འདི་ན་ཡོད། ཁྱོས་སྒོ་འདི་ཕྱེས་དྲ་ངའི་ཆི་མོ་འདིའི་ནང་ན་ཡོད་རྒྱུ་རེད་ཟེར་དུས། བྲམ་ཟེ་རྒན་མོས་རྒྱལ་པོ་ལ་ཕྱག་འཚལ། པུས་མོའི་ལྷ་ང་ས་བཙུགས། ལག་པ་གཉིས་ཀ་ཐལ་མོ་སྦྱར་རེ་ཡར་ཞུས་ནི་རེད། ཀ་ལ་དབང་པོ་ཉན་གསོན་དང་། བདག་ཅག་རྒས་ཤིང་ལྐུགས་པའི་བཟའ་མི་གཉིས། གཞོན་དུས་འཕེར་ཡོད་ཅན་ཞིག་མ་ཡིན་ལགས། ད་ནི་རྒན་འཁོགས་འཆི་ལ་ཁ་ཐུག་པའི་ཚེ། རྒྱལ་པོའི་ཆི་མོ་ལྕགས་ཁྲ་ཕྱེས་ཏེ། མཐོང་ཡང་མ་མཐོང་ཤེས་ཀྱང་མ་ཤེས་ལགས། མཐོང་ན་ཆི་མོ་གི་བྱེད་ཅི་ཡང་མེད། རྒྱལ་པོ་ཆེན་པོ་ཐུགས་ཡིད་མི་ཆེས་ན། སྒོ་འདི་ཕྱེས་དང་སོང་ན་ཕྱེ་བས་ཆོག། རྒྱལ་པོ་གཞན་གྱིས་བཀའ་བཀྱོན་ནི་མ་གནང་ཞིག། ད་ད་ཤི་རྒད་པོ་གིས་བཤད་རྒྱུ་ངོ་མ་འོ་དེ་བཤད་གོ་གི། ཁྱོད་ཐུགས་ཡིད་མི་ཆེས་ན་ཁང་བ་འདིའི་ནང་ཅིག་ལྟོས་ཟེར་ནས། གཟིམ་ཆུང་དེའི་སྒོ་ཕྱེས་དུས། རྒྱལ་པོ་ནང་ང་སོང་ཟིག། ཁང་བ་དེའི་ནང་ང་སོང་དུས། ཨ་ལ་ལ། གཡུ་ཁྲི་ཟིག་གི་སྟེང་ན། མིའི་བུ་མོ་མི་འདྲ་བ་ལྷ་ཡི་སྲས་མོ་དང་འདྲ་བ། ཀ་ཤི་ཀའི་རས་དྲི་མ་མེད་པའི་ན་བཟའ་གོན་ནས། མདོག་དཀར་ལ་དྲི་བཟང་ཞིང་ཐུགས་བཙུན་པ། བལྟས་ན་གཟུགས་ཡག་ནས། ཉན་ན་གསུང་སྙན་ནས། སྣོམ་ན་དྲི་ཞིམ་ནས། མྱིག་གིས་རིག་ཙིག་གི་རང་དབང་མེད་པར་ཡིད་སེམས་འཕྲོག་འགྱོ་ནས། ཡེ་ཤེས་ཀྱི་མཁའ་འགྲོ་མའི་མཚན་རྟགས་དང་ལྡན་པ་ཟིག་བཞུགས་འདུག། རྒྱལ་པོ་ཀ་ལ་དབང་པོའི་སེམས་མ། ང་ཡི་ཆི་མོ་ལྕགས་ཁྲ་ཨ་ཕྱི་དེ་གློ་བུར་ཉིད་དུ་འབོར་དགོས་ཚུལ། བྲམ་ཟེ་གི་སྒོ་དྲུང་ན་རྐང་རྗེས་ཡོད་ཚུལ། ང་ལ་མཁའ་འགྲོ་སྡེ་ལྔས་ལུང་བསྟན་པ་འདྲ་བསམ་ནས། སྐེ་གི་ཀ་བའི་ནང་ན། གཡུ་མོ་ཚ་བོ་དང་ལྡན་པ། ད་གཡུ་ཟིག་འོད་ཟེར་དང་ལྡན་པ་ཟིག་ཡོད་ནོ། མཁའ་འགྲོ་མ་འགྲོ་བ་བཟང་མོའི་ལྕག་ཙིག་ག་བཏགས་གིས། བྲམ་ཟེ་རྒན་རྒོན་གཉིས་ཀ་རྒྱལ་པོ་ཀ་ལ་དབང་པོ་གི་གཏམ་འདི་བཤད་ནི། བྲམ་ཟེ་རྒན་རྒོན་གཉིས་ཀྱི་བུ་མོ་འདི། ང་རྒྱལ་པོའི་བཙུན་མོ་སྟེར་དགོས་པས། དེ་རིང་ཉི་མའི་འཁོར་ལོ་ནས། མཐོ་བ་གནམ་ལ་འཕུར་སོང་མ་ཟེར་ཅིག། དམའ་བ་ས་ལ་འཛུལ་སོང་མ་ཟེར་ཅིག། དབང་པོ་ཆེ་ཡིས་འཕྲོག་སོང་མ་ཟེར་ཅིག། ནོར་ཆེན་རྣམས་ཀྱིས་བསླུས་སོང་མ་ཟེར་ཅིག། ཧམ་པ་ཆེ་བས་བརྐུས་སོང་མ་ཟེར་ཅིག། ད་རྒྱལ་པོ་ཀ་ལ་དབང་པོ་གིས་བཤད་རྒྱུ། ཁྱོད་བྲམ་ཟེ་རྒན་རྒོན་གཉིས་ཀའི་བུ་མོ་འདི་ང་རྒྱལ་པོ་ཀ་ལ་དབང་པོ་བཙུན་མོ་སྟེར་དགོས།